བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ནང་ཨ་མི་རི་ཀའི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛ་ར་ཛི་ཡ་དངོས་སུ་ཆེད་ཕེབས་ཀྱིས་སྲུང་བརྩི་ཞུས་གནང་སོང་། ལྕམ་ཨ་ཛ་ར་ཛི་ཡ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཆེད་དམིགས་བསལ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སུ་དངོས་སུ་བཅར་ནས་སྲུང་བརྩི་ཞུ་ཐུབ་པ་དེ་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུངས་པ་དང་། ༸གོང་ས་མཆོག་ནི་བོད་མི་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ཀྱི་མི་མང་ལ་སྒྲོན་མེ་ལྟ་བུ་ཡིན་པ་མ་ཟད། ལྷག་པར་དུ་མགོན་པོ་མཆོག་གིས་འཛམ་བུ་གླིང་ལ་སྤེལ་བའི་ཞི་བདེའི་བསླབ་བྱ་ནི་རླབས་ཆེན་གྱི་དགོངས་གཞི་ཡིན་པས། ངོས་རང་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པའི་ལས་འགན་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་། བོད་མི་ཚོའི་ཆོས་དང་རིག་གཞུང་རང་དབང་སྲུང་སྐྱོབ་ཐུབ་པར་ཨ་མི་རི་ཀས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་སོང་། ཁོང་གིས་ད་དུང་ཨ་མི་རི་ཀའི་ངོས་ནས་བོད་རྒྱ་གྲོས་མོལ་ཡོང་བར་རྟག་ཏུ་འབད་བརྩོན་དང་སྐུལ་མ་གནང་རྒྱུ་ཡིན་ཞེས་ནན་བརྗོད་གནང་སོང་། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་མཆོག་གིས་ཁོང་གི་ཊུའི་ཊར་དྲ་ལམ་བརྒྱུད་ཕུལ་བའི་འཚམས་འདྲིའི་ནང་། ངས་དད་གུས་ཆེན་པོའི་སྒོ་ནས་སྐུ་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་མི་མང་ས་ཡ་མང་པོ་དང་ལྷན་འཚམས་འདྲི་ཞུ་གི་ཡོད་ལ། ཁྱེད་ནི་བོད་རྒྱ་ཆེའི་མི་མང་གི་རེ་བའི་མིག་དཔེ་ལྟ་ཡུལ་དང་། བོད་མི་རྣམས་སྡུག་སྦྱོང་མྱོང་བ་བཞིན་པའི་སྐབས་འདིར་སྙིང་རྗེའི་གཏེར་ཆེན་ཞིག་རེད་ཅེས་བསྔགས་བརྗོད་ཞུས་པ་དང་སྦྲགས། ཡང་ཨ་མི་རི་ཀའི་གྲོས་ཚོགས་ནས་དེ་རིང་དང་ཉིན་ལྟར་ཚོགས་པ་ཐུན་མོང་དང་གྲོས་ཚོགས་གོང་འོག་གཉིས་ཀས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སེམས་འགུལ་ཐེབས་པའི་དབུ་ཁྲིད་ཀྱི་ནུས་སྟོབས་ལ་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད་པ་མ་ཟད། གང་ཉིད་ཀྱིས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཅས་ཀྱི་རང་དབང་ཐད་འཐབ་རྩོད་གནང་བཞིན་པར་ཨ་མི་རི་ཀའི་གྲོས་ཚོགས་ནས་གཡོ་བ་མེད་པའི་རྒྱབ་སྐྱོར་ཞུ་རྒྱུ་ཡིན་ཅེས་འཁོད་འདུག། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུས་པའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། ༸གོང་ས་མཆོག་གིས་བོད་མི་དང་འཛམ་གླིང་གི་ས་ཕྱོགས་གང་སར་ཞི་བདེ་དང་ཆོས་ལུགས་འཆམ་མཐུན་དང་། བོད་མིའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་ཐུགས་ཁུར་ཆེ་བཞེས་གནང་བཞིན་པར་བསྔགས་བརྗོད་དང་འབྲེལ། ཨན་ཐོ་ནི་བྷི་ལིན་ཀེན་རང་ཉིད་ཀྱི་ངོས་ནས་ཀྱང་༸གོང་ས་མཆོག་གིས་བོད་མིའི་དཀའ་སྡུག་འཚེ་མེད་ཞི་བ་ཁོ་ནའི་ལམ་ནས་སེལ་ཐབས་མཛད་བཞིན་པ་མ་ཟད། སྐྱེ་འགྲོ་ཡོངས་ལ་ཕན་བདེ་སྒྲུབ་ཐབས་གནང་བཞིན་ཡོད་པར་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་གསུངས་འདུག། ཡང་ཕྱི་ཚེས་6་ཉིན་གྱི་སྔ་དྲོ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་རྭ་རྒྱ་ཐེག་ཆེན་གླིང་གི་གོ་སྒྲིག་འོག་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་རྭ་རྒྱ་ཐེག་ཆེན་གླིང་དུ་དགའ་དད་སྤྲོ་གསུམ་གྱི་ངང་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་སྐབས། ༸གོང་ས་མཆོག་དགུང་གྲངས་113་བར་བཞུགས་རྒྱུའི་ཞལ་བཞེས་བཀའ་དྲིན་བསྩལ་ཡོད་པ་དེ་ལྟར་ཡང་བོད་མི་རྣམས་ནས་ཅི་གསུང་བཀའ་སྒྲུབ་ཞུ་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་སྐོར་བཀའ་གནང་སོང་། དེ་རེ་རེ་བཞིན་དུ་སོ་སོ་གི་ཁྱིམ་ཚང་ནང་ནས་ཉི་མ་རེ་རེ་བཞིན་དུ་ལག་ལེན་དུ་བསྟར་ནས་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་པ་ཅིག་རྟེན་འབྲེལ་ཡག་པོ་འགྲིག་ཡོང་གི་རེད། དེ་ཡིན་དུས་རྣམ་པ་ཚོ་དེའི་ཐོག་ལ་ཧུར་ཐག་པ་དང་གནང་རོགས་གནང་། རིན་པོ་ཆེ་ནས་ད་དུང་བཙན་བྱོལ་བོད་མི་སྤྱི་སྒེར་སུ་རུང་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པའི་ལམ་སྟོན་ཡང་གནང་སོང་། རྣམ་པ་ཚོ་ཆོལ་ཁ་སོ་སོའི་ངོས་ནས་ཡིན་ན་རེད། སྤྱི་བོའི་ཐོག་ནས་ཡིན་ན་རེད། ལས་བྱེད་པའི་ཐོག་ནས་ཡིན་ན་རེད། གཞོན་ནུ་ཚོའི་ཐོག་ནས་ཡིན་ན་རེད། གང་ལྟར་དེའི་ཐོག་ལ་རྣམ་པ་ཚོས་ཤུགས་སྐྱོན་རོགས་བྱེད་ཟེར་གཅིག་དང་། ཡང་བོད་ནང་གི་བོད་མི་ཚོར་རང་དབང་མེད་པའི་གནས་སྐབས་ཤིག་ལ་གནས་ཡོད་རུང་། ༸གོང་ས་མཆོག་གི་བཀའ་དགོངས་ཅི་སྒྲུབ་ཞུ་བཞིན་པར་ཡི་རང་བསྔགས་བརྗོད་གནང་སོང་། འཚེ་བ་མེད་པའི་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་བཞག་སྟེ་དངོས་གནས་དྲང་གནས་ཁྱེད་རང་ཚོ་འཚེ་བ་མེད་པའི་ལམ་གྱི་ཐོག་ནས་ད་ལྟ་ལ་ཐུག་གི་བར་དུ་ཕེབས་སོང་། ད་ཕྱིན་ཆད་ཡིན་ན་ཡང་འཚེ་བ་མེད་པའི་ལམ་དེ་ལས་མ་གཡོ་བ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་གནང་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་འདོད་བྱུང་། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་གོ་སྒྲིག་ཞུས་པའི་འཁྲུངས་སྐར་གྱི་དུས་ཆེན་སྐབས་ད་དུང་མང་ཚོགས་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་པ་དང་། རྒྱལ་བའི་ཞབས་བརྟན་འུར་འདོན་གནང་ཡོད་པས་མ་ཟད། ས་གནས་དང་ཕྱོགས་མཐའ་ནས་ཕེབས་པའི་སྒྱུ་རྩལ་བ་ཁག་ཅིག་ནས་གཞས་སྣ་གཟིགས་འབུལ་གནང་བ་སོགས་ཀྱི་ལམ་ནས་སྲུང་བརྩི་ཞུས་གནང་སོང་།